རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་8པའི་ཚེས་18རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱལ་སྤྱིའི་གསར་འགྱུར་ནང་གི་ནི་དང་པོ་བོད་ནང་བྱུང་བའི་གནས་ཚུལ་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་འོ་བསམ་སོང་། ཁ་སང་གསར་འགོད་ལྷན་ཚོགས་ཤིག་ཚོགས་བཞག་ཟེར་བ། གསར་འགོད་ལྷན་ཚོགས་དེ་ཚོགས་ས་དེ་ག་པར་འདུག་ལབ་ཡོད་ན། རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་གཞུང་དོན་ཁང་ཟེར་བཞག་རེད་བ། དབྱིན་སྐད་ནང་ཞུས་པ་ན་State Council Information Office། ཨ་ནི་རྒྱ་སྐད་ནང་ཞུས་པ་ན་国务院新闻办公室ཟེར། རྒྱ་མི་རང་གི་རྒྱ་ནག་གཞུང་རང་གི་ལས་ཁུངས་ཅིག་རེད་བཞག་ཟེར་བ། གསར་འགོད་ལྷན་ཚོགས་ཚོགས་ས་དེ་ཡིན་ན། དེ་ནང་ཚོགས་དུས་ཙམ་པས་ཨ་ནི་མི་སྣ་གཙོ་བོ་དེ་སུ་འདུག་ཞུས་པ་ན། ད་གསར་འགོད་ལྷན་ཚོགས་ཚོགས་དུས་ཙམ་པས་རེད་བ། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་དཔོན་རིགས་མཐོ་ཤོས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ཟེར་བ། ཁོའི་མིང་ལ་ཀརྨ་ཚེ་བརྟན་ཟེར། བོད་རིགས་རང་རེད་ཤག་རེད་བ། ད་ཁོང་ཚོ་ཚོགས་འདུ་ཚོགས་དུས་ཙམ་པས་གསར་འགོད་པ་ཅིག་འདུག་བ། འོང་དེ་སྐད་ཆ་དྲིས་སོང་། དྲི་བ་དེ་ག་རེ་འདུག་ལབ་ཡིན་ན། 西藏藏语文被移除了高 ཁོའི་དྲི་བ་དེ། 藏语文被移除了高考科目ཟེར། སློབ་གྲྭ་མཐོ་རིམ་སློབ་གྲྭ་ཟེར་བ། ཧའི་སི་ཀུལ་ཟེར་མ་རེད། དབྱིན་སྐད་ནང་ཞུས་མཐོ་རིམ་སློབ་གྲྭའི་ནང་ལ་བོད་ཡིག་དེ་མེད་པ་བཟོས་ཚར་བ་རེད། དྲི་བ་རེད་ཤག 考科目，学校也不再 学校也不再将藏语文作为主要课程了ཟེར། སློབ་གྲྭ་ཡིན་ནའི་ལས་བོད་ནང་ལོགས་དང་སློབ་གྲྭ་ནང་ཡིན་ནའི་ལས་བོད་ཡིག་དེ་ནི་མི་གལ་ཆེ་གི་སློབ་ཚན་དེ་མེད་པ་ཅིག་ཆགས་ཚར་བ་རེད་ཟེར་བས། 将藏语文作为主要课程了，能否请介绍一下？ 能否请介绍一下具体情况ཟེར། གནས་ཚུལ་ཞིབ་ཚགས་ཅིག་ནི་ངོ་སྤྲོད་ཞིག་བྱེད་རོགས་བྱེད་དང་ཟེར་ནས་གསར་འགོད་པ་དེ་ནི་ཀརྨ་ཚེ་བརྟན་ལགས་དེར་སྐད་ཆ་དྲིས་སོང་། ཨ་ནི་ཀརྨ་ཚེ་བརྟན་ལགས་དེ་ག་རེ་ལབ་སོང་ལབ་ཡིན་ན། ད་ལྟ་བོད་ནང་ལོགས་ལ་ཨ་ནི་དང་པོ་ཁྱེད་རང་ཚོར་ཞུས་པ་ཡིན་ན། བོད་ནང་གི་སློབ་གྲྭ་འགྲོ་སྟངས་དེ་ང་ཚོ་དེ་འདྲ་ཤག་འཛིན་གྲྭ་དང་པོ་ནས་དྲུག་པ་བར་དུ་ཞའོ་ཞོས་ལབ་ར། སློབ་གྲྭ་ཆུང་བ་བྱས། ཨ་ནི་སློབ་གྲྭ་འབྲིང་རིམ་སློབ་གྲྭ་ལབ་ཡིན་ན། བདུན་པ་བརྒྱད་པ་དགུ་པ་བྱས། ཀྲུང་ཞོས་ཟེར་བ། དེ་10པ་11་12ཟེར་བ། ང་ཚོ་དེ་བ་འཛིན་11་12ཟེར་བ། དེ་ལ་ཀའོ་ཀྲུང་ཟེར་བ། འཛིན་12མཐོ་རིམ་སློབ་གྲྭ་ཟེར་བ། མཐོ་རིམ་སློབ་གྲྭའི་ཡིག་རྒྱུགས་ནང་ལ་ཨ་ནི་བོད་ཡིག་དེ་ཡིག་ཚད་བཏང་མ་རེད་ཟེར་ཤག་རེད་བ། བོད་རང་སྐྱོང་ལྗོངས་ཀྱི་དཔོན་རིགས་མཐོ་ཤོས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ག་རེ་ཟ། ཀྲུའུ་ཞི་ཀརྨ་ཚེ་བརྟན་ལགས་དེ་ལན་ག་རེ་བརྒྱབ་སོང་ལབ་ཡིན་ན། བོད་ཡིག་དེ་ཨ་ནི་ད་ལྟ་ཡིག་ཚད་ཡོད་རེད་བ། འཛིན་གྲྭ་12ཀྱི་ཡིག་ཚད་དེ། སློབ་གྲྭ་ཆེན་མོ་འགྲོ་ཡ་ལ་ཡིག་ཚད་ཅིག་བཏང་གི་ཡོད་པ། ང་ཚོ་འོང་འདི་ནང་ལ་ཡིག་ཚད་བཏང་མ་རེད་ལབ་ཤག་རེད་བ། ཡིག་ཚད་མ་བཏང་ཡ་རྒྱུ་མཚན་དེ་ག་རེ་ལབ་ཡིན་ན། ཨ་ནི་དེ་ཤག་ག་རེ་ཟ། ད་ཕྲུ་གུ་གི་ཨ་ནི་སྤྱི་ཚོགས་དང་འདྲ་མཉམ་འགྲོ་ཡ་ཅིག་བྱས། དེ་བ་འདྲ་མཉམ་ཆགས་ཡ་ཆེད་དུ་རེད་ཟེར། སྨན་རྩིས་ཁང་དང་འབྲེལ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ལ་ཡིག་ཚད་ཡོད་རེད་ཟེར། བོད་ཡིག་རེད་བ། རྩིས་དང་སྨན་དང་འབྲེལ་ག་སློབ་སྦྱོང་བྱས་པ་ནི་ཡོད་རེད་ཟེར། ཅིག་ལབ་དུས་ཙམ་པས་ང་ཚོ་བོད་རིགས་མང་པོ་ཅིག་གིས་བསམ་ཚུལ་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་བྱས་ཤག་ཨ་ནི་བུ་མོ་ཅིག་གིས་མཉམ་སྤྱོད་བྱས་རྒྱུ་ཞིག་འདུག་ཁྱེད་རང་ཚོ་ཁྱུག་ཙམ་ཅིག་གསན་ཨ། ད་གིན་ཉིན་གུང་ངས་ད་ང་ཚོའི་མཐོ་རིམ་སློབ་འབྲིང་ཐོན་རྗེས་སློབ་ཆེན་མོའི་ཡིག་ཚད་དེའི་ནང་ལོགས་ལ་ཡ་བོད་ཡིག་མེད་པ་བཟོས་བཞག་ས་དེ་བརྙན་ཐུང་རྒྱ་སྐད་སྒང་ནས་ཅིག་བསྐུར་བས། དེ་ད་ལྟ་ལྟ་ཡ་མེད་པ་བཟོས་ཚར་ཤག་ད་དེ་ང་ཚོ་སྐད་ཆ་བཤད་ཆོག་མ་རེད་པས། ང་རྒྱལ་ཁབ་ལ་དགའ་ཞེན་ཡོད། ང་སློབ་གྲྭ་ཐོན་རྗེས་ད་ལྟ་བར་དུ་ང་ཚོ་སློབ་གྲྭར་འགྲོ་དུས་ནས་སློབ་ཡོན་སྤྲད་དགོས་མེད་པ། ང་ཆེད་ལས་སློབ་འབྲིང་ཐོན་རྗེས་ལས་ཁུངས་ལས་ས་ཁྲག་བཟོས་བཟོས་གང་ག་རྒྱལ་ཁབ་ནས་གནང་ཐུགས་རྗེ་གནང་ཞུ་ཡ་ཡིན། སེམས་གཏིང་ནས་ལས་རྒྱལ་ཁབ་ལ་དགའ་ཞེན་ཡོད། ད་ང་ཚོས་ད་ལྟ་བཤད་ཡ་དེ་ག་རེ་བཤད་དགོས་རེད་ཟེར་ན། ང་ཚོ་བོད་མི་རིགས་ཀྱི་སྐད་ཡིག་འདི་གལ་སྲིད་ང་ཚོ་མཐོ་རིམ་སློབ་འབྲིང་ནས་སློབ་ཆེན་མོ་འགྲོ་ཡ་ཡིག་ཚད་འདི་ནང་ནས་མར་བཏོན་པ་ཡིན་ན། ཨ་ནི་དེ་ཡ་ཤུགས་རྒྱབ་མཁན་སུ་ཡོད་རེད། ད་ལྟ་ང་ཚོའི་ཕྲུ་གུའི་སྐབས་ལ་ཡ་ད་བོད་སྐད་རྒྱབ་མཁན་མི་འདུག་སྤྱིར་བཏང་། མང་ཆེ་རྒྱ་སྐད། ནམ་རྒྱུན་འཚོ་བ་ནང་ལོགས་ལ་ཡ་ད་པ་ཅ་ལག་རེ་མཐོང་པ་ཡིན་ན་ལས་ཨ་མ་ལགས་དེ་བོད་སྐད་རྒྱབ་ན་ག་རེ་ཟེར་དགོས་རེད། ཚུར་རྒྱ་སྐད་སྒང་ནས་ཚུར་སྐད་ཁྲིད་དགོས་རེད། ད་དེ་ང་ཚོ་གང་བོད་པ་རེད་པ། ཡ་ང་ཡ་གོ་ཡ་རེད་པ། ཨ་ནི་ག་རེ་ཟེར་ན། ད་དེ་གལ་སྲིད་སྐར་མའི་ནང་ལོགས་ལ་ཡ་མ་བརྩིས་པ་ཡིན་ན་ད་དུང་དེ་ཞན་ཤོས་རེད་ཟེར་བ་རེད། སྐར་མའི་ནང་ལོགས་ལ་མ་བརྩིས་པ་ཡིན་ན། ཨ་ནི་སྐར་མ་མེད་པའི་སློབ་ཚན་ཚན་ཁག་དེ་ཡང་སུས་དོ་སྣང་བཞག་ག་འགྲོ་གི་རེད། ཕྲུ་གུའི་དཀའ་ལས་ཁག་པོ་རེད། ད་ནི་རྒྱ་ཡིག་ཡིན་ན་རེད། ཨང་རྩིས་ཡིན་ན་རེད། དབྱིན་ཇི་ཡིན་ན་རེད། ལོ་རྒྱུས་ས་ཁམས་ད་མང་པོ་ཅིག་ཡོད་རེད་པ། དེ་ཚོ་གང་ག་སྐར་མའི་ཁོངས་ལ་བརྩི་དུས་ཙམ་པ། རྗེས་མ་ཡིག་ཚད་ཀྱི་སྐར་མ་དེ་མར་ཐོན་ཡོང་དུས་སྐར་མ་མ་ལོན་ལ་ཡང་བལྟས་རྗེས་ཨ་ནི་ལས་ཀ་ཡག་ཉེས་ལ་རག་གི་ཡོད་རེད་པ། འོན་ཏེ་ཨ་ནི་གལ་སྲིད་ད་དེ་བོད་ཡིག་དེ་སྐར་མའི་ནང་མ་ཚུད་པ་ཡིན་ན། དེའི་སློབ་སྦྱོང་བྱེད་མཁན་ཞིག་རག་མ་རེད། འོ་དེ་འདྲས་ཅིག་གི་སེམས་ཁྲལ་འདུག་དེ་སྒང་ལ་ཡ་ད་ད་ལྟ་ང་ཚོ་འཚོ་བའི་ནང་ལོགས་ཡིན་པ་ཆ་བཞག་ནས་ལས་ད་ལྟ་ཕྲུ་གུ་དེ་གི་གང་ག་རྒྱ་སྐད་རྒྱབ་ཀྱི་འདུག་ཨང་། ད་འོན་ཏེ་གལ་སྲིད་བོད་ཡིག་དེ་གལ་སྲིད་ད་ཏིས་ཏིས་ཏིས་ཟེར་བྱས་གལ་སྲིད་མར་ཉམས་ཕྱིན་པ་ཡིན་ན། དངོས་གནས་ང་ཚོའི་མེས་པོས་ལོ་སྟོང་ཕྲག་གོང་ནས་བཟོས་མགྱོགས་ཀྱི་བོད་སྐད་ཡིག་དེ་ད་འདུག་སེ་བསྣུབས་པ་ཡིན་ན་དངོས་གནས་སེམས་ནང་ལ་ཡ་ང་བ་ཞེ་དྲག་ཡོང་པ། འོ་དེ་འདྲས་བཤད་ཡ་ཡིན་མི་ཤེས། ད་བ་རྒྱལ་ཁབ་གོ་ལོག་ཆགས་ད་འདྲས་མེད། གོང་དུ་ང་རང་ཚོ་གསན་པ་ནང་བཞིན་རེད་པ། ད་སློབ་གྲྭ་འཛིན་གྲྭ་12ཟེར་བ་མཐོ་རིམ་སློབ་གྲྭ་ཀའོ་ཁའོ་ལབ་ཡིན་ན། ཨ་ནི་སློབ་གྲྭ་ཡིག་རྒྱུགས་ ཀོ་ལེཇ་ཟུར་པ་འོང་དུས་འགྲོ་ཡ་ལ་ཨ་ནི་ཡིག་རྒྱུགས་ཤིག་བཏང་དགོས་རེད་པ། འཛིན་གྲྭ་12ཡིག་ཚད་འདི་ལ་བོད་ཡིག་ཡིག་ཚད་བཏང་མ་རེད་ཟེར་དུས་བོད་རིགས་སྤུན་ཟླ་གིས་ཨ་ནི་སེམས་ཚོར་དེ་བཤད་སོང་ང་། ད་བོད་ནང་ཆ་མཚོན་པ་ཡིན་ན་བོད་ཡིག་དེ་ཨ་ནི་སློབ་གྲྭའི་ནང་ཡིན་ནའི་ལས་སྤུ་གུ་ཆུང་ཆུང་ནས་བྱས་བོད་རྒྱ་སྐད་རྒྱབ་དེ་ཟེར་འདུག་ཨ། ཡང་བོད་ནང་ཡིན་ན་བྱས་ཙང་ཨ་ནི་མི་ཚང་མ་ལ་སེམས་འཚབ་དང་། ད་ང་ཚོའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ཟེར་བ་ད་དར་རྒྱས་ནང་མཐོང་ཡ་འདུག་ཨ། འོང་དེ་འདྲས་ཨ་ནི་མྱོང་ཚོར་དེ་མར་མཉམ་སྤྱོད་བྱས་ཤག་ཁོ་མོས་མར་ཅིག་བཤད་ཡ་ད། དང་པོ་དེ་ཨ་ནི་བོད་རིགས་སྤུན་ཟླ་ཅིག་འདྲ་རི་མོ་བྲིས་མཁན་ཡོད་པ། དེ་རིང་ཁ་སང་ད་ཨེ་ནི་མེ་ཤུན་ཟེར་བ་དེ་འདྲའི་མཁས་པོ་ཅིག་གིས་ག་རེ་བྲིས་འདུག་རི་མོ་ག་འདྲ་བྲིས་འདུག་ལབ་ན། སྤུ་གུ་ཆུང་ཆུང་ཅིག་བོད་རིགས་ཕྱུ་པ་གོན་ཀྱོག་ཅིག་རེད་པ། མར་ས་ལ་པུས་མོ་བཙུགས་བྱས་ཨ་ནི་ལག་པའི་ནང་ནས་འདུག་སེ་མར་བོད་ཡིག་དེ་མར་ཟག་འགྲོ་ཡ་བྱུས་པ། བརླག་འགྲོ་ཡ་བྱུས་པ་དེ་འདྲ་ཅིག་བྲིས་ཤག་ཁོང་གིས་ཨ་ནི་ཡིག་ག་རེ་བྲིས་འདུག་ལབ་ཡིན་ན། 不希望我真实宝藏变成指缝之间的流沙 ཟེར། ཁོ་རང་གིས་རི་མོ་འདི་ནང་ལ་དེ་བཞག་བཞག་ཡོད་པ། ཁྱེད་རང་ཚོ་གཟིགས་པ་ནང་བཞིན་ལག་པའི་ནང་གི་རྩ་ཆེན་གྱི་ནོར་བུ་འདི་རེད་པ། ཨ་ནི་བྱེ་མ་ནང་བཞིན་མར་རྒྱུག་འགྲོ་འདུག་ང་ཚོ་བྱེ་ཐང་དང་ཨ་ནི་རྒྱ་མཚོའི་མཐའ་ལ་སླེབས་དུས་བྱེ་མ་རྩེད་མོ་རྩེ་དུས་ལག་པའི་བར་ནས་འདུག་ཟག་འགྲོ་འདུག་དེ་འདྲས་མ་ཟག་པ་ཤོག་བོད་ཡིག་འདི་ད་ག་ན་མ་ད་མ་བརླག་པ་ཤོག་ལབ་རེད། ག་ཅི་ལབ་ན་སྲིད་གཞུང་གིས་བཀའ་བཏང་བྱས་རེད་པ། མཐོ་རིམ་གྱི་སློབ་གྲྭའི་ནང་ལ་ཨ་ནི་ཡིག་རྒྱུགས་འདི་ཡོད་མ་རེད་ལབ། ཡིག་རྒྱུགས་མེད་ལབ་དུས་ཙམ་པ་སྤུ་གུའི་སེམས་ནང་ལ་ཡིག་ཚད་ནི་ཡོད་མ་རེད། ག་རེ་བྱས་ནས་སྦྱང་དགོས་རེད་བསམ་གྱི་དངངས་སྐྲག་དང་ཞེད་སྣང་ཅིག་ཡོད་རེད་པ། འོང་དེ་བརླག་འགྲོ་རེད་པ། འོང་དེ་མི་ཚང་མ་སེམས་འཚབ་ཞིག་སླེབས་བསྡད་ཤག་བོད་ནང་ཡིན་ན། ང་ཚོ་ཡིན་ནའི་སློབ་གྲྭའི་ནང་ཡོད་དུས་ཙམ་པས་ཡིག་ཚད་ཅིག་མེད་པ་ཡིན་ན་སོ་སོ་རྣམ་གཡེང་རེ་བྱས་སྣང་བ་སྐྱིད་པོ་རེ་བྱས་བསྡད་བསྡད་རེད་པ། ཡིག་ཚད་ཡོད་རེད་ལབ་དུས་ཙམ་པས་རང་བཞིན་གྱིས་སྤུ་གུ་གི་ཨ་ནི་སེམས་ནང་ལ་ཞེད་སྣང་སྐྱེས་བྱས་སློབ་སྦྱོང་སྦྱང་ཡ་ཅིག་ཡོད་པ། འོང་དེ་འདོད་པ་བརླག་འགྲོ་རེད་པ། འོང་དེ་ཨ་ནི་བོད་རིགས་དེ་ཚོ་མཉམ་སྤྱོད་བྱས་ཤག་དེ་ནས་རོགས་པ་ཅིག་གིས་ག་རེ་ཟེར་འདུག་ལབ་ན། 前几天坐在车上，突然看到了旁边一辆车上拉着很多牦牛，我看过去，恰好和其中一只牛的眼睛对上了 ཟེར། ཉི་མ་ཁ་ཤས་སྔོན་ལ་ཁོ་རང་མོ་ཊའི་ནང་འགྲོ་བསྡད་ཡོད་ཟེར། མོ་ཊའི་ནང་འགྲོ་དུས་ཙམ་པས་གཡག་ཨ་འདྲ་མོ་ཊ་གང་འདུག་ཁྲིད་འགྲོ་འདུག་ཟེར། ཁྲིད་འགྲོ་དུས་ཙམ་པས་གཡག་མང་པོའི་དཀྱིལ་ནས་གཡག་གཅིག་དང་མིག་འདུག་མཐོང་ཡོད་པ། ང་ཚོ་མིག་དེ་གའི་མིག་ལྟ་བྱས་ལྟ། 眼睛对上了 ཟེར། མིག་ཕར་ཚུར་ལྟ། མིག་གིས་མིག་མཐོང་ཡ་བྱུང་བ་ཨ་འདྲ་བྱས་སོང་། 他们是否也意识到了此刻正在被送往屠宰场？ ཨ་ནི་ཁོང་ཚོ་ཧ་གོ་གི་ཡོད་ས་རེད་ཟེར། གཡག་དེ་ཚོ་རེད་པ། ཁོ་རང་ཚོ་ད་གཡག་ཤ་ང་ཚོ་ཤ་དེ་མ་ཁྱེད་རང་གི་ཐ་ལེ་ནང་མ་སླེབས་གོང་ལ་རེད་པ། ཁ་ལག་མ་སླེབས་གོང་ལ་ཨ་ནི་བསད་ཡོད་རེད་པ། སེམས་ཅན་ཉམ་ཐག་དེ་ཚོ། འོང་དེ་འདྲས་ཁོ་རང་ཚོས་ཧ་གོ་ཡོད་ས་རེད་ཟེར་བ། 那一刻好难过 ཟེར། 好难过。 ཨ་ནི་གནས་ཚུལ་དེ་མཐོང་བའི་སྐབས་སུ་ཁོ་རང་གི་སེམས་ཚོར་དེ་སླེབས། ཨ་ཙི་སེམས་ཅན་གཡག་དེ་ཚོ་ད་བཤས་རའི་ནང་ཁྲིད་ཡ་ཡིན་ས་རེད་བསམ། སེམས་ཚོར་དེ་སླེབས་དུས་ཙམ་པས་སེམས་པ་དཔེ་སྐྱོ་སོང་ཟེར། 眼泪莫名其妙地掉下来了 ཟེར། ཁོ་རང་གི་མིག་ཆུ་དེ་རང་དབང་མེད་པ་འདུག་བྱས་ནས་ཤོར་སླེབས་སོང་ཟེར། 大概听到我这个消息和那天的感受一样 ཟེར། ཨ་ནི་དེ་རིང་གི་གནས་ཚུལ་དེ་གོ་བ་དང་ཨ་ནི་ཁ་སང་གཡག་མང་པོ་ཅིག་ཨ་ནི་བཤས་རའི་ནང་ཁྲིད་འགྲོ་ཡ་གི་གནས་ཚུལ་བྱུང་མ་རེད་པ། འོང་དེ་དང་གཅིག་པ་འདུག་ཟེར་བ། སེམས་ནང་ལ་སྐྱོ་པོ། ད་བོད་ཡིག་དེ་ཡིག་ཚད་བཏང་མ་རེད་ལབ་དུས་ཙམ་པ་སེམས་པ་སྐྱོ་པོ་ཞེ་པོ་ཅིག་འདུག་ཟེར། 无能为力 ཟེར། བྱེད་ཐབས་གང་ཡང་ཅིག་མི་འདུག་ལབ་རེད། ཁོ་རང་ད་སེམས་པ་ཡག་པོ་ཡོད་རེད། སྙིང་རྗེ། གཡག་དེ་ཚོ་སེམས་སྙིང་རྗེ་སྐྱེས་པ་རེད། ཡིན་ནའི་ལས་གཡག་དེ་ཚོ་ད་མཇུག་འབྲས་དེ་ང་ཚོ་མིའི་ཐ་ལེ་ནང་ལ་འགྲོ་ཡ་དེ་རེད་པ། ཁ་ལག་ཆགས་ཡ་དེ་རེད་པ། བྱས་ཙང་དེ་ལ་ཐབས་ཤེས་ཅིག་མི་འདུག་བོད་ཡིག་དེ་ད་ཡིག་ཚད་བཏང་མ་རེད་ཟེར་དུས་ཙམ་པ་ཁོ་རང་ལ་སེམས་འཚབ་ཆེན་པོ་ཞིག་དང་ཨ་ནི་ཐབས་ཤེས་མེད་སྐྱོ་གི་ཚོར་སྣང་སེམས་པ་སྐྱོ་པོ་ཞིག་འདུག 感激万分 ཟེར། སེམས་པ་སྐྱོ་པོ་ཞིག་བྱུང་། 希望渺小的自己通过学习，让未来的孩子去学好，就算是做得最棒了吧 ཟེར། ཨ་ནི་ཁོ་རང་གིས་ད་ང་ཚོ་མི་སེར་དཀྱུས་མ་རེད་པ། ཨ་ནི་གལ་ཆེ་ཐུབ་མ་རེད་ཟེར་བ། བྱས་ཙང་སོ་སོའི་ངོས་ནས་སོ་སོ་བོད་ཡིག་སྦྱངས་བྱས་སོ་སོའི་སྤུ་གུ་ལ་བོད་ཡིག་བསླབ་བྱས་རེད་པ། ཨ་ནི་མ་འོངས་པ་ད་ཡག་པོ་ཆགས་པ་ཅིག་ཡོང་ཐུབ་པའི་སྨོན་ལམ་ཡོད་ཟེར་ལབ་ཤག་རེད་པ། སྙིང་རྗེ། རོགས་པ་ཅིག་གིས་འདི་བྲིས་ཤག་སེམས་པ་སྐྱོ་པོ་ཞིག་འདུག་རོགས་པ་ཅིག་གིས་ག་རེ་བྲིས་འདུག་ལབ་ཡིན་ན། 我们祖祖辈辈守护的东西不会消失 ཟེར། 藏文也是历史长河中的浓重一笔 ཟེར། ང་ཚོ་མེས་པོས་བཞག་གནང་བའི་གི་ཅ་ལག་ཡག་པོ་འདྲ་ཅིག་རེད་པ། བོད་ཡིག་འདི་ཨ་ནི་མེད་པ་ཆགས་མ་རེད་ཟེར་བ། ཨ་ནི་ང་ཚོ་ལོ་རྒྱུས་ནང་ཡོད་རེད་ཟེར། ང་ཚོ་བོད་ཡིག་འདི་ར་རྩ་ཆེན་པོ་ཞིག་རེད་ལབ་ཤག་ཨ་ནི་རོགས་པ་ཅིག་གིས་ག་རེ་ལབ་འདུག་ལབ་ན། 完蛋了 ཟེར། 真的是只要恢复高考才能重拾起来 ཟེར། བོད་ཡིག་འདི་དཔེ་བསགས་སོང་ཟེར་བ། ང་ཚོ་བོད་ཡིག་འདི་ཡིག་ཚད་ཡོད་པ་ཡིན་ན་ཨ་ནི་གཞི་ནས་ད་མཐོང་ཆེན་པོ་ཆགས་ཡ་ཞུ་བ་འོན་ཀྱང་ཆགས་རེད་ཟེར་ལབ་བྲིས་ཤག་ར། མིག་ཆུ་བཏང་ཤག 一定要守护自己的民族文化 ཟེར། རོགས་པ་ཅིག་གིས་སོ་སོའི་མི་རིགས་ཀྱི་སྐད་ཡིག་འདི་ཡིན་གཅིག་མིན་གཅིག་ཨ་ནི་གཅེས་སྐྱོང་བྱེད་དགོས་རེད་ཟེར་བ། གཅེས་འཛིན་བྱེད་དགོས་རེད་ལབ་ཤག་རོགས་པ་ཅིག་ག་ཁྲིད་འདུག་ལབ་ན། 从父母做起 ཟེར། 用藏文 ཟེར། ཕ་མས་འགན་འཁྱེར་བྱས་བོད་ཡིག་སྦྱང་ཟེར། སོ་སོའི་སྤུ་གུ་བསླབ་ཟེར་བ། བེད་སྤྱོད་བཏང་ཟེར། ང་ཚོའི་འཚོ་བ་ནང་ལ་ད་མི་མང་པོ་ཅིག་བོད་ནང་གཅིག་པོ་མ་རེད། རྒྱ་གར་ནང་བསྡད་ནའི་འདྲ། ཕྱི་རྒྱལ་ལུང་པ་བསྡད་ནའི་འདྲ། ཨ་ནི་ཕ་མ་དང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཐུག་དུས་ཙམ་པ་ང་ཚོ་ཡང་ཨིན་ཇི་སྐད་རྒྱབ་ཡས་དང་རྒྱ་གར་སྐད་རྒྱབ་ཡས། ཡང་མིན་ན་རྒྱ་སྐད་རྒྱབ་ཡས་འདི་བྱེད་ཀྱི་ཡོད་རེད་པ། བྱས་ཙང་ཕ་མས་འགན་འཁྱེར་བྱས་ཟེར་བ། ང་ཚོ་ནང་ལ་བོད་སྐད་གཙང་མ་རྒྱག་ཡས་དང་བོད་ཡིག་སྦྱང་ཡས་འདི་བྱེད་ཀྱི་ཡོད་རེད་ལབ་ཤག་བོད་རིགས་སྤུན་ཟླ་གཅིག་གིས། དེ་ནས་རོགས་པ་ཅིག་ག་ཚོད་འདུག་ལབ་ན། 在时光长河里 ཟེར། 民族的文字与语言是我们身份的烙印 ཟེར། 是祖先的智慧传承，可如今它们正在渐渐褪色。那独特的字纹空调藏着我们的根与魂 ཟེར། 守护它们就是守护我们的未来的路，别让民族的声音消散在风中 ཟེར། ང་ཚོའི་གི་མེས་པོས་བཞག་གནང་བའི་བོད་ཡིག་དང་རྣམ་དཔྱོད་ཀྱི་རྩལ་ཟེར་བ། 智慧 ལབ་ཡིན་ན། འོ་འདི་ཨ་ནི་རྒྱུན་རིང་པོ་གནས་ཐུབ་བྱེད་དགོས་རེད། འདི་གནས་མ་ཐུབ་ཡིན་ན་ཟེར། ད་ལྷགས་པ་ནང་བཞིན་ཨ་ནི་ལྷགས་པ་བརྒྱབ་ནང་བཞིན་རེད་པ། འདུག་སེ་བརླག་འགྲོ་རེད་ཟེར་བ། ཨ་ནི་མེད་པ་ཆགས་རེད། འདི་མེད་པ་ཆགས་པ་ཡིན་ན་ང་ཚོའི་མི་ཚེ་འདི་ད་ག་རེ་ལབ་དགོས་རེད། ང་ཚོའི་རིག་གཞུང་འདི་མེད་པ་ཆགས་པ་ཡིན་ན། སྐད་ཡིག་འདི་མེད་པ་ཆགས་ན་ང་ཚོའི་མ་འོངས་པའི་ལ་ཨ་ནི་མདུན་ལམ་མེད་རྒྱུ་རེད་པ། འོ་དེ་འདྲ་ཅིག་ཆགས་རེད། བྱས་ཙང་ང་ཚོའི་ངོས་ནས་གཅེས་འཛིན་བྱེད་དགོས་རེད་ལབ་ཤག་བོད་རིགས་སྤུན་ཟླ། རོགས་པ་ཅིག་གིས་ག་རེ་བྲིས་འདུག་ལབ་ན། 我们这些生在雪域高原的牧民都要搬迁了 ཟེར། ང་ཚོ་ད་བོད་ལ་སྐྱེ་རྒྱུ་རེད་པ། བོད་ལ་སྐྱེ་རྒྱུ། མཐོ་སྒང་ལ་སྐྱེ་རྒྱུ་དེ་ཚོ། འབྲོག་པ་དེ་ཚོ་རེད་པ། 牧民 ལབ་ན་འབྲོག་པ་རེད། ད་འབྲོག་པ་དེ་ཚོ་ཚང་མ་ལ་སྤོ་བཅུག་འདུག་ཟེར་བ། 搬迁 ལབ་ན་འབྲོག་ས་ད་སོ་སོ་བསྡད་ས་དེ་སྤོ་བཅུག་འདུག་བསྡད་བཅུག་མི་འདུག་ཟེར། 牛羊都会卖掉 ཟེར། བྱས་ཙང་འབྲོག་པ་དེ་ཚོ་ལ་ག་རེ་ཡོད་རེད། སྒོ་ཕྱུགས་སེམས་ཅན་ཡོད་རེད་པ། དེ་ཚོ་ཚང་མ་བཙོང་བཅུག་འདུག་ཟེར། 搬到一个我不认识的城市 བྱས་ཙང་གྲོང་ཁྱེར་ངོ་ཤེས་ཅེས་མ་ཤེས་རྒྱུ་ཅིག་ལ་སྤོ་བཅུག་འདུག་ཟེར་བ། 看到了亲戚6岁的小孩满嘴脏话和汉语 ཟེར། ཨ་ནི་སོ་སོའི་འཁྲིས་ཀྱི་སྤུན་ཀྱག་སྤུ་སྤུན་ཀྱག་འདི་ཡོད་རེད་པ། དེ་ཚོ་མཐོང་གི་འདུག་དེ་ཚོ་ག་རེ་འདུག་ལབ་ན་གྲོང་ཁྱེར་ནང་སྤོས་རེད་པ། ད་འབྲོག་ས་ནས་སྤོས་དུས་ཙམ་པས་ཁོ་ཚོ་ཁ་ཚང་མ་སྡང་པ་དང་བཙོག་པ། 脏话 ལབ་ན་ཚིག་ཚོར་པོ་དེ་འདྲས་བྱས། ཨ་ནི 汉语 ལབ་ན་རྒྱ་སྐད་རྐྱང་རེད་ཤག 我要怎么不害怕母语的消失 ཨ་ནི་བོད་ཡིག་འདི་བརླག་ཡོང་བསམ་བསམ་གྱི་སྡུག་བསྔལ་མེད་པ་སུ་ལ་ཡོད་རེད་ཟེར་བ། ཨ་ནི་སེམས་ཁྲལ་ཆེན་པོ་ཞེ་དྲག་འདུག་བོད་རིགས་སྤུན་ཟླ་ཅིག་གིས་བྲིས་ཤག 别难过 ཟེར། 藏文不会消失 སེམས་པ་མ་སྐྱོ་ལབ་ཤག་རེད་པ། ཨ་ནི་བོད་ཡིག་འདི་བརླག་འགྲོ་མ་རེད་ལབ་ཤག 重视起来一起发声 ཟེར། རོགས་པ་ཅིག་གིས་ག་རེ་བྲིས་འདུག་ལབ་ཡིན་ན། ཨ་ནི་ད་འདི་ལ་མཐོང་ཆེན་སྤྲད་དགོས་རེད་ཟེར་བ། བོད་ཡིག་འདི་ལ་ང་ཚོ་ཚང་མ་མཉམ་དུ་ཁ་གཅིག་གྲགས་བྱས་ནས་ཨ་ནི་སྐད་རྒྱག་དགོས་ལབ་ཤག་ཨ་ནི་རོགས་པ་ཁ་ཤས་ཅིག་གིས་བྲིས་ཤག་རེད་པ། 真的很害怕 ལབ་མིག་ཆུ་བཏང་ཤག་རོགས་པ་ཅིག་གིས་ག་རེ་བྲིས་འདུག་ལབ་ཡིན་ན་རེད་པ། ས་ཆ། 出家人灭亡之时就是藏语灭亡之时 ཟེར། ཨ་ནི་སྐུ་ཞབས་ལགས་དེ་ཚོ་ད་དགེ་འདུན་གྱི་སྡེ་ཟེར་བ་ཁོ་རང་ཚོ་མེད་པ་ཅིག་ཆགས་ན་མ་འོངས་པ་རེད་ད། ཨ་ནི་བོད་ཡིག་གི་དེ་ཨ་ནི་ད་རྒྱུན་འཛིན་མཁན་ཚོ་རེད། སྐུ་ཞབས་ལགས་རྣམ་པ་ཚོ་རེད་པ། ད་དགོན་སྡེ་ཁག་ལ་ང་ཚོ་གི་བཙན་བྱོལ་ནང་ཡིན་ནའི་མཁྱེན་གྱི་རེད་པ། དགོན་སྡེ་ཁག་ལ་གཟིགས་དང་། སྐུ་ཞབས་ལགས་རྣམ་པ་ཚོ་ཞོགས་སྔ་ལངས་བྱས་དགོང་ཕྱི་ཉལ་གནང་བྱས་རེད་པ། ཨ་ནི་བོད་ཡིག་སྦྱང་གནང་ཡ་ད་བོད་ཡིག་སོ་སོ་ཚང་མ་ལོ་བེད་སྤྱོད་བཏང་གནང་གི་ཡོད་རེད་པ། ཨ་ནི་ང་ཚོའི་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ནི་གཞུང་འཛིན་གནང་མཁན་རེད་པ། ཨ་ནི་སྐུ་ཞབས་ལགས་རྐྱང་རྐྱང་རེད་པ། བྱས་ཙང་ཨ་ནི་སྐུ་ཞབས་ལགས་རྣམ་པ་ཚོ་མེད་པ་ཆགས་པ་ཡིན་ན། ཨ་ནི་ང་ཚོ་བོད་མི་རིགས་ཀྱི་ཨ་ནི་ཚེ་སྲོག་དེ་མེད་པ་ཆགས་པ་དང་གཅིག་པ་རེད་ལབ་ནས་བོད་རིགས་ཅིག་གིས་བྲིས་ཤག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ཨ་ནི་གསུངས་པ་ཞིག་འདུག་ཟེར་བ། འདི་ག་རེ་གསུངས་འདུག་ལབ་ན། ངས་རྒྱ་སྐད་ཤེས་པ་ནི་ངའི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་ནའང་ངོ་ཚ་དགོས་དོན་མེད་ཟེར་བ། འོན་ཀྱང་གལ་སྲིད་ངས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན། དེ་ནི་ངའི་ཞབས་འདྲེན་ཡིན་པས་ང་རང་ངོ་ཚ་དགོས་པ་ཞིག་རེད་གསུངས་ཤག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ཨ་ནི་གལ་སྲིད་ཁྱེད་རང་རྒྱ་སྐད་ཤེས་པ་ཡིན་ན། ད་ཨིན་ཇི་ཤེས་པ་ཡིན་ན། ཧིན་དི་ཤེས་པ་ཡིན་ན། སྐད་ཡིག་ག་འདྲ་ཅིག་ཤེས་པ་ཡིན་ན་ལས་ཁྱེད་རང་གི་འཇོན་ཐང་རེད། ཡོན་ཏན་རེད། གལ་སྲིད་སོ་སོ་མི་རིགས་ཀྱི་སྐད་ཡིག་འདི་མ་ཤེས་པ་བྱས། ཡི་གེ་འདི་མ་ཤེས་པ་བྱས། སྐད་འདི་མ་ཤེས་ན་སོ་སོ་ངོ་ཚ་རེད་གསུངས་ཤག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གིས། འདི་ཐུགས་ལ་བཞག་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་རིང་གི་བརྙན་ཐུང་འདིའི་བརྒྱུད་བྱས། ཡིག་འདི་ཡག་པོ་སྦྱང་། དེའི་རྨང་གཞིའི་ཐོག་ནས་རྒྱ་སྐད་རྒྱ་ཡིག་ཡག་པོ་སྦྱང་། དེ་ནས་དེང་སྐབས་ཀྱི་ཅིག་ཚན་རིག་གི་རྩིས་ཀྱི་རིག་པ་དང་དངོས་ཁམས་རིག་པ་དང་། ཚང་མ་ངེས་པར་དུ་ཡང་མཐུན་སྒྲིལ་ཡག་པོ་གནང་རོགས། ང་ཚོ་ཚང་མ་བོད་རིགས་ཚང་མ་གཅིག་པ་རེད། འོ་འདྲ་ཤག་ཁོ་རང་ཚོ་བོད་དང་བོད་ནང་དང་འབྲེལ་བའི་གནས་ཚུལ་འདི་ད་ང་ཚོ་བོད་ནང་ལོགས་ལ་སློབ་གྲྭ་ཆེན་མོ་འགྲོ་ཡས་ཀྱི་ཡིག་ཚད་高考ཟེར་བ། སློབ་གྲྭ་ཆེན་མོ་འགྲོ་ཡས་ཡིག་ཚད་ཀྱི་ཨ་ནི་ ད་གཙོ་བོ་ད་བོད་ཡིག་དེ་མེད་པ་ཅིག་ཆགས་དུས་ཙམ་པས་ཡིག་ཚད་བཏང་མ་རེད་ཟེར་དུས་ཙམ་པས་མི་ཚང་མ་ཅིག་གི་སེམས་ནང་ལ་དངངས་སྐྲག་དང་ཞེད་སྣང་ཅིག་ཡོད་རེད་པ། ད་ང་ཚོ་རང་དབང་ལུང་པ་ལ་བསྡད་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ཡིན་ན་སོ་སོའི་ངོས་ནས་འགན་འཁྲི་ཅིག་འཁྱེར་བྱས་རེད་པ། ད་སོ་སོ་མི་སེར་དཀྱུས་མ་དེ་ཚོ་ང་ཚོ་ཚང་མ་ལོ་ལས་ཀ་བྱས་འཚོ་བ་དངངས་སྐྲག་ཡོད་རེད། ཡིན་ནའི་ལས་བྲེལ་བ་ཡོད་རེད། ཡིན་ནའི་ལས་ནི་སོ་སོའི་སྤུ་གུ་དང་སོ་སོའི་ནང་ལ་ནི་འགན་འཁྱེར་བྱས་རེད་པ། པཱ་ལགས་ཨ་མ་ལགས་གོང་དུ་བོད་རིགས་སྤུན་ཟླ་གསུངས་འདུག་ཨ། 从父母做起 ཟེར་འདུག་ཨ། པཱ་ལགས་ཨ་མ་ལགས་ཀྱིས་སྣེ་ཁྲིད་བྱས་རེད་པ། པཱ་ལགས་ཨ་མ་ལགས་མཚོན་པ་ཡིན་ན་སྤུ་གུ་ཡིན་ནའི་འདྲ་ག་འདྲས་ཅིག་ཡིན་ནའི་ལས་རྒན་ལགས་དང་པོ་དེ་ཆགས་བསྡད་ཡོད་རེད་པ། བྱས་ཙང་ང་རང་ཚོ་ཚང་མ་ལོ་ཤུགས་རྒྱབ་ཡིན་ད། བོད་ནང་ལ་དངོས་གནས་ད་དཀའ་ལས་ཞེ་པོ་ཅིག་འདུག་ཨ། འོ་འདི་ང་ཚོ་ཚང་མ་མཁྱེན་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། ད་ལྟ་རྒྱ་ནག་གི་སྲིད་བྱུས་གསར་པ་སློབ་གྲྭ་ཆེན་མོ་高考 ཟེར་བ་མཐོ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་རྒྱ་ནག་གི་ཨ་ནི་ཕྱི་སྲིད་བློན་ཆེན་ཝང་དབྱི་ཟེར་ཞིག་འདུག་ག་འོ་འདི་རྒྱ་གར་ལ་སླེབས་ཤག་ཟེར་བ། སྲིད་འཛིན་མོ་དི་ཐུག་འཕྲད་བྱས། འོ་ཉི་མ་གཉིས་རིང་ག་རྒྱ་གར་ནང་ལ་ཨ་ནི་ཚོགས་འདུ་ཚོགས་ག་སླེབས་ཤག་ཟེར། འོ་འདི་སྐོར་གསན་གཟིགས་གནང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལབ་ཞིག་འདུག་ག་འོ་འདི་གཟའ་ཟླ་བ་རེད་པ། ད་དེ་རིང་ནས་ཅིག་འགོ་བཙུགས་བྱས་ཨ་ནི་ཉི་མ་གཉིས་རིང་ག་ལ་ཨ་ནི་རྒྱ་གར་དུ་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་ལ་མཇལ་འཕྲད་བྱེད་ག་སླེབས་ཤག་མོ་དི་ཐེངས་ཆེན་བཞི་པའི་རྒྱ་ནག་ཞིག་འདུག་ག་འོ་འདི་ལ་ཨ་ནི་སྤྱི་ཟླ་8པའི་ཚེས་པ་31ནས་སྤྱི་ཟླ་9པའི་ཚེས་1བར་ལ་ཨ་ནི་ཚོགས་འདུ་ཚོགས་ག་འགྲོ་ཡོད་ས་མ་རེད་པས། ཧྲང་ཧའེ་ག་རེ་ཟ། Shanghai Cooperation Organization ཧྲང་ཧའེ་གི་མཉམ་འབྲེལ་གྱི་ཚོགས་པའི་ཨ་ནི་ཚོགས་འདུ་ཅིག་ལ་འགྲོ་ཡོད་འདུག་འོ་འདི་དང་འབྲེལ་བའི་ཨ་ནི་སྐད་ཆ་བཤད་ག་སླེབས་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ། ཝང་དབྱི་ཞེས་པ་དེ་ནི་མོ་དི་མ་མཇལ་གོང་ལ་རེད་པ། མ་མཇལ་གོང་ལ་ཨ་ནི་རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་ཇའི་ཤང་ཀར་ལབ་ཞིག་འདུག་འོ་འདི་དང་དེ་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་རྒྱལ་ཁབ་བདེ་འཇགས་ཀྱི་ཨ་ནི་སློབ་སྟོན་པ་ཅིག་འདུག་ཨེཌ་ཝའི་སར་ཟེར་བ་སློབ་སྟོན་པ་ཨ་ཇིད་དོ་ཝལ་ལབ་ཞིག་འདུག་ཁོང་ཚོ་གཉིས་ཨ་ནི་ཁོང་ཚོ་གསུམ་མཉམ་དུ་ཐུག་འཕྲད་བྱས་པ་རེད། ཁོང་ཚོ་གསུམ་ཐུག་འཕྲད་བྱས་རྗེས་རེད་པ། ཨ་ནི་ག་རེ་སྐོར་བཤད་འདུག་ལབ་ཡིན་ན། ས་མཚམས་སྐོར་རེད་པ། ས་མཚམས་སྐོར་སྐད་བཤད་ཤག་ཚོང་སྐོར་ལ་རེད་པ། ཊེ་ཌི་ཟེར་བ་ཚོང་སྐོར་ལ་བྱས། དེ་ནང་བཞིན་གྱི་གནམ་གྲུ། གནམ་གྲུ་ཡར་མར་འཕུར་ཆོག་ཡ་ཅིག་ཡོད་རེད་པ། ད་ཁ་སང་རྒྱ་གར་གྱི་ཨ་ནི་ཐོངས་མཆན་ན་ཟེར་དོ། བི་ཛ་སྤྲད་ཡིན་ཟེར་དུས་ཡར་མར་གནམ་གྲུ་འཕུར་ཡ་ཅིག་ཡོད་རེད་པ། དེ་ཚོའི་སྒང་ལ་ཨ་ནི་སྐད་ཆ་བཤད་པ་རེད། མོ་དི་མ་ཐུག་གོང་ལ་རྒྱ་མི་དེ། རྒྱ་མི་གི་ཕྱི་སྲིད་བློན་ཆེན་དེ་སླེབས་རྗེས་རེད་པ། སླེབས་རྗེས་ཡིན་ན་ཨ་ནི་ད་2020ལོ་ལ་གལ་ཝན་ལབ་ཅིག་གི་ཨ་ནི་ལུང་གཤོང་ཞིག་འདུག་ག་ལུང་གཤོང་དེའི་ཆེད་དུ་ད་ས་མཚམས་ཀྱི་རེད་པ། འཁྲུག་རྩོད་ཅིག་བྱུང་བ་རེད་པ། འོ་འདི་ཨ་ནི་ད་རྒྱ་གར་དང་རྒྱ་ནག་བར་དུ་གི་འབྲེལ་ལམ་དེ་ཡག་རུ་འགྲོ་ཡ་ཅིག་ཡོད་མ་རེད་པས། སླར་གསོ་བྱེད་ཡ་གི་ཆེད་དུ་ཨ་ནི་འབྲེལ་བ་ཟབ་ཏུ་བཏང་ཡ་ཆེད་དུ་དེ་སླེབས་པ་རེད། འབད་བརྩོན་བྱེད་ག་རེད་པ། སྐད་བཤད་ག་སླེབས་པ་རེད། བྱས་ཙང་དེ་ནང་བཞིན་གྱི་ཨ་ནི་རྒྱ་མིའི་ཕྱི་སྲིད་བློན་ཆེན་དེ་སླེབས་རྗེས་རེད་པ། དེ་གཉིས་གཉིས་བར་དུ་གི་ས་མཚམས་ཀྱི་རྙོག་དྲ་མེད་པ་བྱས། རྒྱལ་ཁབ་དེ་གཉིས་བར་གྱི་མཛའ་བརྩེ་དང་མཛའ་མཐུན་ཡར་རྒྱས་བཏང་ཡ་ཆེད་དུ་འདུག་བྱས་ནས་ཨ་ནི་ཐུག་འཕྲད་བྱེད་ག་སླེབས་པ་རེད། དམིགས་ཡུལ་གཙོ་བོ་དེ། ཕྱི་སྲིད་བློན་ཆེན་ཝང་ལབ་ཞིག་འདུག་འོ་འདི་ག་རེ་སྒང་ལ་སྐད་བཤད་འདུག་ལབ་ཡིན་ན། ཊམ་གྱིས་ཁ་སང་ཨ་རིའི་རྩ་ནས་ཨ་རི་ཟེར་ཨུ་རུ་སུ་རྩ་ནས་སྣུམ་ཉོས་པ་ཡིན་ན་སྒོ་ཁྲལ་བརྒྱ་ཆ་50རྒྱག་གི་ཡིན། འདི་སྒང་ལ་ད་དུང་ཉེས་པ་བརྒྱ་ཆ་25རྒྱག་གི་ཡིན་ལབ་ར། འོ་འདི་སྒོ་ཁྲལ་དང་འབྲེལ་བའི་ཨ་ནི་སྐད་ཆ་བཤད་ག་སླེབས་པ་རེད་ཟེར་བ། ད་ཨུ་རུ་སུ་དང་ཨུ་རུ་སུ་རྩ་ནས་རྒྱ་གར་རྒྱ་དཀར་ནག་གཉིས་གཉིས་ཀ་གི་སྣུམ་དེ་ཉོས་བསྡད་ཡོད་རེད་པ། འོ་འདིའི་སྐོར་ཨ་ནི་སྐད་ཆ་བཤད་ག་སླེབས་པ་རེད། རྒྱ་ནག་གི་སྲིད་བློན་རྒྱ་གར་ནང་སླེབས་ཀྱི་གནས་ཚུལ་དེ་འདི་འདྲ་ཅིག་རེད་ཤག་དེ་ནས་ད་ཁ་སང་མདང་དགོང་དགོང་དག་རེད་ཤག་རེད་པ། རེས་གཟའ་ཉི་མ་ལ་མཚོན་པ་ཡིན་ན་དགོང་དག་ཅིག་ལ་ཨ་ནི་ཨི་ཟི་རལ་ནང་ལོགས་ལ་ཨ་ནི་རྔམ་སྟོན་ཁྲོམ་སྐོར་ཟེར་བ་ཞི་བའི་ཐོག་ནས་འདུག་བྱས་ནས་གཞུང་ལ་ངོ་རྒོལ་བྱེད་ཀྱི་ལས་འགུལ་ཅིག་སྤེལ་ཤག་དེ་ད་ཨི་ཟི་རལ་ནང་ལོགས་མཚོན་པ་ཡིན་ན་ངོ་རྒོལ་ཆེ་ཤོས་དེ་ཆགས་བསྡད་ཤག་ཟེར་བ། ལས་འགུལ་དེ་མཚོན་པ་ཡིན་ན། བྱས་ཙང་ད་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། ཨི་ཟི་རལ་གྱི་མི་མང་པོ་ཅིག་ད་ལྟ་གྷ་ཛ་ནང་ལོགས་འཇུས་བསྡད་ཡོད་ཟེར་བ། བྱས་ཙང་འདི་ཚོ་གློད་གྲོལ་བྱེད་དགོས་རེད། གཞུང་གིས་རེད་པ། ཨི་ཟི་རལ་གཞུང་གིས་ནི་སྐད་ཆ་བཤད་དགོས་རེད་ཟེར་འདུག་བྱས་ནས་མི་མང་པོ་43མི་འབུམ་གསུམ་སྐོར་འཛོམས་བྱས་རེད་པ། ཨ་ནི་འདུག་བྱས་ནས་ངོ་རྒོལ་བྱས་ཤག་ཞུ་ཡ་ཡིན། དེའི་སྐོར་ཁྱུག་ཙམ་ཨ། ད་ཨི་ཟི་རལ་ནང་ལོགས་ཡོད་པའི་ས་ཆ་ཞིག་འདུག་རེད་པ། མདང་དགོང་དགོང་དག་གཟའ་ཉི་མའི་དགོང་དག་ལ་ཡིན་ན་ཏེལ་ཨེ་ཝི་ལབ་ས་ཆ་ཞིག་འདུག་འོ་འདི་ལ་མི་འབུམ་གསུམ་སྐོར་འཛོམས་བྱས་རེད་པ། ཨི་ཟི་རལ་གྱི་མི་འཛོམས་བྱས་ཨ་ནི་ད་ལྟ་གྷ་ཛ་གི་ཨ་ནི་ཁོ་རང་ཚོ་ཨི་ཟི་རལ་མི་འདི་འཇུས་བསྡད་རེད་པ། ཨི་ཟི་རལ་གྱིས་གྷ་ཛ་མི་འཇུས་བསྡད་རེད་པ། འདི་བརྗེ་པོ་བརྒྱབ་བྱས་གློད་གྲོལ་བྱེད་དགོས་ཡོད་འདུག་བྱས་ནས་ད་ལོ་རྒྱུས་ནང་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ་བྱུང་མ་རེད་པ། གཞུང་ལ་འོ་འདི་ཆེ་ཤོས་ཅིག་བྱུང་བ་རེད་ཟེར། ཨི་ཟི་རལ་ནང་ཡོད་པའི་མི་དེ་ཚོ་ཁྲོམ་སྐོར་བྱེད་མཁན་དེ་ཚོ་ཚང་མ་ལོ་ལམ་ཁ་ཚང་མ་ལོ་བཀག་བསྡད་ཤག་ཟེར། བཀག་བསྡད་དུས་ཙམ་པས་ཨ་ནི་འདི་ག་རེ་ཆགས་འདུག་ལབ་ཡིན་ན་ཨི་ཟི་རལ་ནང་ལོགས་ལ་རྒྱལ་ཡོངས་ཀྱི་ཨ་ནི་ངོ་རྒོལ་ཤོར་བ་ལས་འགུལ་དེ་ཆགས་བསྡད་ཤག་མདང་དགོང་དགོང་དག་ཨ་ནི་འདི་ཁོ་རང་ཚོས་ད་དཔོན་པོ་དེ་ལ་རེད་པ། ཨ་ནི་དཔོན་པོ་དེ་ལ་འདི་མར་གློད་ཡོད་ལབ་དགོས་རེད་པ། མི་བརྗེ་པོ་རྒྱབ་ལབ་དགོས་རེད། འོ་འདྲ་ཤག་ཁོ་རང་ཚོ་དེ་རིང་རྒྱལ་སྤྱིའི་གསར་འགྱུར་དང་བོད་ནང་བྱུང་བའི་གནས་ཚུལ་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཆང་གོ།